ནི་ཚང་མ་ལ་ད་དེ་རིང་བཀྲ་ཤིས་བདེ་ལེགས་ཟེར་བ། ད་དེ་ནས་ཀྱི་རང་ཚོ་ཅིག་ད་མུ་མཐུད་ནས་གསུང་ཆོས་ད་བླ་མ་རྩ་ཆེན་པོ་མང་པོ་ཞིག་འདི་ཆོས་ཚོགས་ནང་ལ་ཕེབས། གསང་སྔགས་སྐོར་རེད། དེ་ག་ནང་བཞིན་གྱི་མདོ་མང་པོ་ཅིག་ད་ལོ་བྱུང་བ་རེད། དངོས་གནས་དྲང་གནས་ཅིག་ད་བསམ་གྱིས་མི་ཁྱབ་པའི་ད་སྐལ་བ་བཟང་པོ་རེད་ཟེར་བ། རྩ་བའི་གི་ནང་པའི་སྤྱི་ཚོགས་ནང་ལ་ང་ནང་པ་ཡིན་ཟེར་མཁན་དེ་མང་པོ་ཡོད་རེད། ཡིན་ནའི་གི་ནང་པའི་ཆོས་དེ་འགྲོ་སྟངས་ག་རེ་ཡིན་མིན། ཨ་ནི་བླ་མའི་སྐུ་མདུན་ནས་གི་ཅིག་གསུང་ཆོས་ཞུས་ནས་བཀའ་འདྲི་ཞུ་ཡ། དེ་འདྲའི་དེ་གོ་སྐབས་ཞེ་དྲག་དཀོན་པོ་རེད་ཟེར་བ། ད་ང་རང་ཚོ་དེ་འགྲོ་ཕན་གླིང་གི་ཆོས་ཚོགས་ཀྱི་གོ་སྒྲིག་འོག་ནས་དངོས་གནས་དྲང་གནས་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲ་གདན་འདྲེན་ཞུས་ནས། ཅིག་ད་གསང་སྔགས། ཨ་ནི་མདོ། ད་དེ་འདྲའི་སྐབས་ལ་གསུང་ཆོས་གནང་ཡག་གི་གོ་སྐབས་བྱུང་བ་དེ་ང་རང་ཚོ་མི་ལུས་འདི་ཨ་ནི་དངོས་གནས་ཀྱི་རྟེན་བཟང་ཅིག་འབྱོར་ཕྱུག་ཚང་བའི་རྟེན་བཟང་ཅིག་ཆགས་པ་སོ་སོའི་ངོས་འཛིན་དེ་དཔེ་གལ་ཆེན་པོ་རེད་ཟེར་བ། ད་དེ་ག་ནང་བཞིན་གྱི་ཅིག་བླ་མའི་ངོས་ནས་ཞུས་པ་ཡིན་ན། ད་ཁ་སང་བྱམས་པ་ཆོས་རྗེ་འདི་ནས་ཀྱི་ཨ་ནི་ཟོང་ཆོས་སྒྲོན་རིན་པོ་ཆེ། ད་འདི་ནས་ཀྱི་སྔོན་ལ་བླ་མ་མང་པོ་ཅིག་ཕེབས་ས། ད་ང་ད་ཉེ་བ་ལོ་འདི་ལ་ད་ལོ་འདིའི་ནང་ལ་བླ་མ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཅིག་ད་མཁས་བཙུན་བཟང་གསུམ། རྩ་བའི་གི་སྤྱི་ཚོགས་ནང་ལ་བླ་མ་མང་པོ་ཡོད་དེ་རེད་ཟེར་བ། རིན་པོ་ཆེ་མང་པོ་ཡོད་དེ་རེད། ཡིན་ནའི་མཁས་བཙུན་བཟང་གསུམ། མཁས་པ་བཤད་མི་དགོས་རེད། ཨ་ནི་བཙུན་པ། ལྷག་པར་དུ་བཟང་པོ། མི་ཤེས་རྒྱུད། ཅིག་དངོས་གནས་དྲང་གནས་ཀྱི་ཅིག་སངས་རྒྱས་བསྟན་པ་ལ་དགོངས་པ་བཞེས་ནས་འགྲོ་བ་སེམས་ཅན་གྱི་བདེ་སྐྱིད་ལ་དགོངས་པ་བཞེས་ནས་དེ་འདྲའི་ཅིག་བླ་མ་ད་ཅིག་ང་རང་ཚོ་གསུང་ཆོས་ཞུ་ཡ་དེ་སྐལ་བ་བཟང་པོ་ཞེ་དྲག་རེད། རྩ་བའི་གི་མཁས་བཙུན་བཟང་གསུམ་གྱི་བླ་མ་ཟེར་མཁན་དེ། ད་ལྟ་འདི་དཔེ་མཚོན་ཙམ་ཞིག་ཞུས་པ་ཡིན་ཟེར་བ། ས་སྐྱ་ནང་ལ་ཡོད་རེད། དགེ་ལུགས། རྙིང་མ། བཀའ་བརྒྱུད། ད་ཆོས་ལུགས་ང་རང་ཚོ་ཅིག་ད་རྒྱ་ཡི་ཆོས་ལུགས་རྒྱ་ནག་དང་ག་བ་ག་ས་དངོས་གནས་དྲང་གནས་བླ་མ་བསམ་གྱིས་མི་ཁྱབ་པའི་མཁས་བཙུན་བཟང་གསུམ་ཏན་ཏན་ཡོད་རེད་ཟེར་བ། ད་དེ་འདྲའི་ཅིག་སྐུ་མདུན་ནས་ང་རང་ཚོ་གསུང་ཆོས་ཞུ་ཡས་དེ་འདྲའི་དེ་ཡང་གསུང་ཆོས་གཞན་མ་ལ་ཞུ་བ་དེ་ང་རང་ཚོའི་བྱིན་རླབས་འཇུག་ཡ་དང་ཁྱད་པར་ཅིག་ཡོད་རེད་ཟེར་བ། ད་དེ་ག་ནང་བཞིན་གྱི་ཆོས་དེ་རྩ་ཆེན་པོ་རེད་བ། ཡིན་ནའི་གི་བརྒྱུད་པ་དེ་ག་འདྲ་ཡིན་ན་དྲན་ཡང་དགོངས་ཀྱི་རེད་བ། བརྒྱུད་པ་ཟེར་མཁན་དེ་དཔེ་རྩ་ཆེན་པོ་རེད། ང་རང་ཚོ་བཀའ་དྲིན་གསུམ་ལྡན་གྱི་བླ་མ་ཟེར་དུས་སྒང་ལ་སྔགས་ཀྱི་ཕྱོགས་ནས་བཤད་པ་ཡིན་ན་ཨ་ནི་དབང་ལུང་མན་ངག་བྱས། མདོ་ཡི་སྒོ་ནས་ཨ་ནི་བརྒྱུད་པ་བཤད་པ་ཡིན་ན་ཨ་ནི་དང་པོ་པ་བཀའ་གར་མ་སོང་ན་བསླབ་པ། ཨ་ནི་ལུང་ཁྲིད་ཟེར་མཁན་འདུག་བ། དེ་འདྲའི་གི་ད་བརྒྱུད་པའི་བརྒྱུད་ནས་ང་རང་ཚོ་ད་གསུང་ཆོས་གནང་མཁན་བླ་མ་གང་ག་བརྒྱུད་པ་དཔེ་བསམ་གྱིས་མི་ཁྱབ་པ། དཔེ་ཅིག་དེ་ངེས་ན་པ་དེ་བ་ཡིན་ན་ད་དེ་འདྲའི་དེ་ནས་དཔེ་ཅིག་བསམ་གྱིས་མི་ཁྱབ་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཐུག་ཡག་གི་བརྒྱུད་པ། ད་ཁོ་རང་ཚོ་ཁ་སང་གསུང་ཆོས་འགྲོ་ཁོང་ཚོ་གསུངས་སོང་མང་ང་ཅིག་ད་གོང་ས་མཆོག་སྐུ་མདུན་ནས་མར་རག་རྒྱུ་དབང་ལུང་མན་ངག་འདི་ཚོ། དེ་གའི་བླ་མ་གཞན་མ་མང་པོ་རག་རྒྱུ། ད་དེ་འདྲའི་གོང་ས་མཆོག་ཡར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 ་བརྒྱུད་སོང་ན་ཕལ་ཆེར་ད་སངས་རྒྱས་བཅོམ་ལྡན་འདས་ལ་ཐུག་ཡ་དེ་འདྲའི་གི་བརྒྱུད་པ། དཔེ་མི་སྲིད་པའི་ད་རྩ་ཆེན་པོ་ཆུ་བོའི་རྒྱུན་དེ་འདྲའི་ཅིག་ད་བྱིན་རླབས་ཆེན་པོ་ཅིག་ང་རང་རྒྱུད་ལ་ད་ཅིག་ཐོབ་དགོས་རེད་ཟེར་བ། ད་དེ་རིང་ང་ཚོ་ཅིག་སློབ་ཚན་ཟེར་མཁན་སྐབས་སུ་བབས་པའི་དེ་ད་སྡོམ་པ། ཨ་ནི་སོ་ཐར་གྱི་སྡོམ་པ་ཟེར་བ། སོ་ཐར་གྱི་སྡོམ་པའི་ནང་གསེས་ལ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གཙོ་བོ་ནི་མི་ད་སོ་ཐར་སྡོམ་པ་ཟེར་མཁན་དེ། ཨ་ནི་ཉན་ཐོས་ཀྱི་གཞུང་ནས་ད་ཐེག་པ་དམན་པའི་གི་ད་ཐེག་པ་དམན་ལ་ཉན་ཐོས་ཀྱི་གཞུང་ནས་གསུངས་པའི་ཨ་ནི་ད་སྡོམ་པ་སོ་ཐར་སྡོམ་པ་རིགས་བརྒྱད་ཟེར་བ། ད་དེ་འདྲའི་ཆགས་དགོས་ཡོད་རེད་ཟེར་བ། དེ་འདྲའི་དེ་ཨ་ནི་ཐེག་པ་ཐུན་མོང་བའི་ཁས་ལེན་ཡ་སྡོམ་པ་ཅིག་ཡིན་པ་ཡིན་ཙང་ད་དེ་རིང་ང་ཚོ་ཨ་ནི་སོ་ཐར་གྱི་སྡོམ་པ། སོ་ཐར་སྡོམ་པ་དེའི་ནང་ནས་ཡང་ད་ཅིག་ཁྱིམ་པ་ཕོ་མོ་ལ་དགོས་ཡ་གི་ད་ཅིག་ཨ་ནི་དགེ་བསྙེན་ཟེར་མཁན་འདུག་བ། ཨུ་པ་སི་ཀ་ཟེར་ལབ་པས། འོ་དེ་འདྲ་རེད་ཟེར་བ། ད་དེ་འདྲ་ཡིན་པ་ཡིན་ཙང་རྩ་བའི་གི་སོ་ཐར་སྡོམ་པ་རིགས་བརྒྱད། ཨ་ནི་དེ་སྒང་ལ་ཅིག་བྱང་སེམས་གསང་སྔགས་ད་སྡོམ་པ་འདི་མང་པོ་ཅིག་ཡོད་དེ་ཟེར་བ། རྩ་བའི་གི་སྡོམ་པ་ཟེར་མཁན་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ་ཚུལ་ཁྲིམས་ཟེར་བ། ཚུལ་ཁྲིམས་ཅིག་ཤེས་རབ་གསུམ་གྱི་རིམ་པ་ཕྱེ་བ་ཡིན་ན། ཨ་ནི་གཙོ་བོ་མི་ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་དེ་ནས་ཀྱི་ཏིང་ངེ་འཛིན་གྱི་བསླབ་པ། ཨ་ནི་ཤེས་རབ་ཀྱི་བསླབ་པ་འདུག་ཞིག་ཅེས་ད་ཐར་པ་འགྲོ་ཡག་གི་ལམ་རིམ་པ་འདུག་སེ་འགྲོ་དགོས་ཡོད་ཙང་། ཨ་ནི་ད་ལྟ་ཚུལ་ཁྲིམས་ཟེར་མཁན་སྡོམ་པ་ཟེར་མཁན་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ་ཆགས་དགོས་རེད་ཟེར་བ། ད་དེ་ནས་ཀྱི་སྡོམ་པ་ཟེར་མཁན་དེ་ཚུལ་ཁྲིམས་ངོ་བོ་ཡིན་པ་ཡིན་ཙང་། ཤེས་རབ་ཀྱི་བསླབ་པ་ཐོབ་པ་ལ་ཏིང་ངེ་འཛིན་བསླབ་པ་སྔོན་དུ་འགྲོ་དགོས་འདུག་བ། ཏིང་ངེ་འཛིན་གྱི་བསླབ་པ་དེ་དམིགས་པ་ཡུལ་གཅིག་ལ་ཕར་དམིགས་བརྟན་པོ་བྱ་བར་ཞི་གནས་སུ་གྲུབ་པ་ལ་ཨ་ནི་ལུས་ངག་གི་ཀུན་སྤྱོད་འདི་ཚོ་གང་ག་མར་བསྡོམས་ནས་ཨ་ནི་ཚུལ་ཁྲིམས་སྲུང་གི་འདུག་བ། ང་རང་ཚོ་ནམ་རྒྱུན་ཏིང་ངེ་འཛིན་དམིགས་པ་ཕར་ཅིག་རྩེ་གཅིག་ཏུ་གནས་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཅིག་ལུས་ངག་གི་ཀུན་སྤྱོད་ཕར་གཡེངས་ནས། དཔེར་ན་སྐད་ཆ་ཁ་ནས་སྐད་ཆ་འདྲ་མི་འདྲ་ཞིག་ཨ་ནི་ལུས་ངག་གི་སྤྱོད་ལམ་འདྲ་མི་འདྲ་དེ་འདྲས་ཀྱི་རྐྱེན་པས་ཨ་ནི་ང་ཚོ་དམིགས་པ་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་གནས་མི་ཐུབ་པའི་རྐྱེན། ཏིང་ངེ་འཛིན་གྲུབ་མ་ཐུབ་པ་དེས་དྲངས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་སུ་སྐྱེ་མ་ཐུབ་པ། དེ་འདྲས་ཡིན་པ་ཙང་ཨ་ནི་སྡོམ་པ་ཟེར་མཁན་དེ་ད་གཙོ་བོ་ལུས་ངག་གི་ཉེས་སྤྱོད་སྡོམ་ཡ། ལུས་ངག་ཉེས་སྤྱོད་སྡོམ་ཡ། ལུས་ངག་ཉེས་སྤྱོད་སྡོམ་ཡ་དེ་ལ་ད་དགེ་བསྙེན་ཡིན་ན་ཨ་ནི་ཅིག་བསླབ་གཞི། ཨ་ནི་བསྙེན་གནས་ཡིན་ན་ཨ་ནི་བརྒྱད་སྲུང་དགོས་ཡ། ད་དེ་དགེ་ཚུལ་དེ་དགེ་ཚུལ་ན་གང་ཚོད་འབྲེལ་བ་གང་ཡང་མི་འདུག་རོ་གསུངས་འདུག་རོ། ད་རྩ་བའི་གི་དགེ་བསྙེན་གྱི་སྡོམ་པ། སངས་རྒྱས་བཅོམ་ལྡན་འདས་ཀྱི་མིང་ཨ་ནི་འཁོར་རྣམ་བཞི་ཟེར་མཁན་དེ། ཨ་ནི་དགེ་སློང་ཕ་མ་གཉིས། ཨ་ནི་དགེ་བསྙེན་ཕ་མ་གཉིས་ཟེར་བ། དཔེར་ན། རྒྱ་གར་ནང་ལ་ཡུལ་དབུས་དང་ཨ་ནི་མཐའ་འཁོབ། དབུས་ལ་ཆོས་ཚིག་བདུད་རྩི་འདི་སྒང་ལ་ཨ་ནི་ཡུལ་དབུས་རྡོ་རྗེ་གདན། ད་དེ་འདྲའི་ཁྱད་ཀྱི་མེད་འགྲོ། དེ་འདྲའི་ཅིག་ལ་ཨ་ནི་ཅིག་ཡུལ་དབུས། ཨ་ནི་དགེ་སློང་ཕ་མ་གཉིས། ཨ་ནི་དགེ་བསྙེན་ཕ་མ་གཉིས་ཟེར། ཨ་ནི་དགེ་བསྙེན་དེ་སངས་རྒྱས་བཅོམ་ལྡན་འདས་ཡང་ཅིག་འདི་འདྲའི་སྐབས་ནས་དམིགས་སུ་བཀར་བའི་ཨ་ནི་གསུངས་འདུག་གནད་འགག་ཅིག་ཡིན་ཟེར་སོ། ད་ཁ་ཤས་ཀྱིས་ཡང་ཅིག་འཁོར་རྣམ་བཞི་བརྩི་ཚུལ་དེ་ལ་ཨ་ནི་དགེ་སློང་ཕ་མ་གཉིས། ཨ་ནི་དགེ་ཚུལ་ཕ་མ་གཉིས་བརྩི་མཁན་དེ་འདྲ་ཡོང་གི་ཡོད་ཟེར་བས། འདི་ཨ་ནི་མཁས་པ་མང་པོས་ཀྱིས་འདི་མ་དག་པ་རེད། འོ་དེ་གསུང་གི་འདུག་ཟེར་བ། དགེ་བསྙེན་ཕ་མ་གཉིས་དང་དགེ་སློང་ཕ་མ་གཉིས་བརྩི་དགོས་མ་གཏོགས་དགེ་བསྙེན་དགེ་ཚུལ་ཕ་མ་གཉིས་བརྩིས་ན་མ་དག་པ་རེད། འོ་དེ་ཡང་དེ་བཤད་ན་དགོངས་པ་བཞེས་ན་རོ། ད་འཁོར་རྣམ་བཞི་དེ་ལ་ཨ་ནི་ཅིག་དགེ་བསྙེན་ཕ་མ་གཉིས། ཨ་ནི་དགེ་སློང་ཕ་མ་བཞག་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཆོས་གསུངས་པའི་སྐབས་ལ་ཨ་ནི་ཆེད་དུ་བྱ་བའི་གདུལ་བྱ་དེ་ལ་ཨ་ནི་རབ་བྱུང་གི་སྡེ་དང་ཨ་ནི་ཁྱིམ་པའི་སྡེ་གཉིས་བྱས། ཨ་ནི་རབ་བྱུང་གི་སྡེ་ལ་ཨ་ནི་ཅིག་དགེ་སློང་ཕ་མ་དང་ཨ་ནི་ཅིག་དགེ་ཚུལ་ཕ་མ་དེ་འདྲས་སོ། ཨ་ནི་ཁྱིམ་པའི་སྡེ་ལ་ཡང་ཨ་ནི་ཁྱིམ་པ་ཕོ་མོ་གཉིས། ཁྱིམ་པ་ཕོ་མོ་གཉིས་ཡོད་པའི་ནང་ན་ཡང་ཨ་ནི་དངོས་གནས་བྱས་ནས་སྡོམ་ལྡན་དེ་འདྲའི་ཅིག་ཨ་ནི་ཆོས་ཉན་ཡ་ལ་ཕར་ཅིག་སྐལ་ལྡན་གྱི་གདུལ་བྱ་དེ་འདྲའི་ཡོང་བ་ཙང་ཨ་ནི་དགེ་བསྙེན་ཕ་མ་གཉིས་སོ། ཁྱིམ་པ་ལས་ཁྱིམ་པ་ཕན་པ་ལས་ཨ་ནི་མཆོག་ཏུ་གྱུར་པ་ཁོ་དགེ་བསྙེན་གྱི་སྡོམ་པ་ཅིག་ལྡན་པ་ཡིན་ཙང་ཨ་ནི་ཆེད་དུ་བྱ་བའི་གདུལ་བྱ་ལ་སྐལ་ལྡན་གྱི་གདུལ་བྱ་ཆོས་གསུང་ཡ་གདུལ་བྱ་འདི་ཚོ་ལ་ཨ་ནི་དགེ་བསྙེན་ཕ་མ་གཉིས་དེ་འདྲའི་ཅིག་གསུང་ཡག་གི་ཡང་ཅིག་དེ་འདྲའི་རྒྱུ་མཚན་གསུང་གི་འདུག་ཟེར་བ། ད་འདི་ནས་ཀྱི་དྲི་བ་ཡོད་ན་ད་ལྟ་འགོ་ནས་མར་ངས་ལབ་དུས་སྒང་ལ་དོགས་པ་སྐྱེ་སྲིད་རེད་བ། གཞུག་མ་དྲི་བ་ད་ལྟ་འགོ་ནས་དགོངས་པ་བཞེས་ན་ཡག་པོ་ཡོད་རེད་ཟེར་བ། ད་འདི་ནས་ཀྱི་རྩ་བའི་གི་ང་ཚོ་དགེ་བསྙེན་གྱི་སྒྲུབ་ཀྱི་ཡོད་མ་རེད་ཟེར་བ། ད་མ་འོངས་པ་ལ་དངོས་གནས་དྲང་གནས་བླ་མ་མཚན་ལྡན་གྱི་སྐུ་མདུན་ན་དགེ་བསྙེན་རྣམ་པར་དག་པ་སྒྲུབ་པ་ལ་ཨ་ནི་ད་དགེ་བསྙེན་གྱི་ཅིག་སྡོམ་པའི་ངོ་བོ་སྡོམ་པ་གི་རྟེན་ག་འདྲ་ཞིག་དགོས་ཡོད་མེད། བསྲུང་བྱ་ག་རེ་ཡོད་མེད། ད་ད་ལྟ་གཙོ་བོ་ངས་འདི་འགྲེལ་བཤད་རྒྱག་གི་ཡོད་ཟེར་བ། ད་རྩ་བའི་གི་སྡོམ་པ་ཟེར་མཁན་དེ་རྙོག་དྲ་ཚ་བོ་ཞེ་དྲག་ཡོད་ཟེར་བ། དགེ་སློང་གི་སྡོམ་པ་འདི་འདྲའི་དབྱེ་བ་ཡིན་ན། ཨ་ནི་སྔོན་ལ་དགེ་སློང་མ་སྒྲུབ་དགོས་པ་ཡིན་ན་ཨ་ནི་ཅིག་དགེ་སློང་གི་བསྲུང་བྱ་འདི་འདྲའི་ཞིག་ཡོད་ལབ་པ་ཡིན་ན། འདི་ལབ་ཆོག་གི་མ་རེད་ཟེར་བ། དེ་འདྲའི་བསྒྲུབ་བྱ་འདི་གི་ཞལ་ནས་ད་སྒྲུབ་ཀྱི་མ་རེད་ཟེར་གོ། ཨ་ནི་དགེ་སློང་སྒྲུབ་གཞི་ནས་ཀྱི་ཁྱོད་རང་བསྲུང་བྱ་འདི་འདྲའི་རེད་ལབ་པ་ཅིག་ཡོང་གི་འདུག་བ། ད་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་ཨ་ནི་ཉེས་བྱས། རྩ་ལྟུང་18་དང་ཉེས་བྱས་36་འདི་ཚོ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་མ་སྒྲུབ་སྔོན་ལ་ཨ་ནི་དཔེ་འགྲེལ་བཤད་བརྒྱབ་ནས་བྱས་པ་ཡིན་ན་ཨ་ནི་ཕར་ཚུར་དེ་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་མཁན་དེ་ཡང་ཅིག་གོ་ད་བློ་རྒྱ་ཆེན་མོ་རེད་བ། བསམ་བློ་རྒྱ་ཆེན་མོ་ཡིན་པ་ཙང་དེ་འདྲའི་ཆོག་གི་རེད་གསུང་གི་ཡོད་རེད། ད་དེ་དགེ་བསྙེན་གྱི་སྡོམ་པ་ད་ག་འདྲས་ཡིན་ན་ང་གསལ་པོ་ཤེས་ཡ་མི་འདུག་ཟེར་བ། འདི་ནས་ད་འགྲེལ་བཤད་བརྒྱབ་བཞག་པ་རེད་ཟེར་བ། Excuse me. ད་འདི་ནས་ཀྱི་དགེ་བསྙེན་གྱི་སྡོམ་པའི་གི་ད་ཅིག་མ་ད་དོན་དག་ལ་མོ་རེད། འགྲེལ་བཤད་རྒྱག་པ་ལ་ད་དཔེ་ཆ་ཁུངས་འདྲ་ཞིག་དགོས་རེད་བ། རྩ་བའི་གི་ཨ་ནི་འདུལ་བའི་གཞུང་ནང་དགེ་བསྙེན་གྱི་སྡོམ་པ་གི་དཔེ་མི་སྲིད་པའི་ད་ཅིག་དོན་ཚན་བདུན་འདྲ་བོ་ཅིག་གསུངས་ཡོད་འདུལ་བའི་གཞུང་ནང་རེད་བ། དེ་ག་ནང་བཞིན་གྱི་དགེ་བསྙེན་གྱི་སྡོམ་པའི་གི་ད་ངས་ཁ་ཐུག་གི་སྒྲུབ་ཡག་གི་ཆོ་གའི་གི་སྐོར་ཡང་ཅིག་ཡོད་རེད་ཟེར་བ། ད་ལྟ་ངས་དེ་ཨ་ནི་རྗེ་རིན་པོ་ཆེ་འདུལ་བ་རྒྱ་མཚོ། ད་འདུལ་བ་རྒྱ་མཚོའི་ནང་ལ་སོ་ཐར་རིགས་བརྒྱད་ཀྱི་ད་དབྱེ་བ་དང་དེ་འདྲའི་ཅིག་མར་གསུངས་ཡོད་རེད། དེ་འདྲའི་ང་འདུལ་བ་རྒྱ་མཚོ་འདུག་ཅེས་བཤད། རྩ་བའི་གི་ད་ཚིག་གོ་ག་བ་ག་ས་འགྲོ་གི་རེད་ཟེར་བ། འདུལ་བ་རྒྱ་མཚོ་གཞི་བཞག་བྱས་ནས་མར་ཨ་ལས་ཞེ་དྲག་ཡོད་མ་རེད། ཉུང་ཉུང་ཉུང་རེད་བ་ཟེར་ཚིག་མར་བཏོན་ནས་རེད་བ། ཡང་། ད་དེ་ནས་ཀྱི་འདུལ་བ་རྒྱ་མཚོ་རྗེ་རིན་པོ་ཆེས་མཛད་པའི་ཉུང་ཉུང་མ་ཡོད་མ་རེད། དཔེར་ན་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་བ། རྩ་བའི་གི་སྡེ་སྣོད་གསུམ། མངོན་པའི་སྡེ་སྣོད་ཡིན་ན་འཇམ་པའི་དབྱངས་ལ་མཆོད་པ་བརྗོད་དགོས་ཡ། ཨ་ནི་འདུལ་བའི་སྡེ་སྣོད་ཡིན་ན་ཐམས་ཅད་མཁྱེན་པ། མདོ་སྡེའི་སྡེ་སྣོད་ཡིན་ན་ཨ་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཆོད་པ་བརྗོད་དགོས། དེ་འདྲ་ཡོང་ཙང་ཨ་ནི་སྐབས་འདིར་ད་དགེ་བསྙེན་གྱི་སྡོམ་པ་དང་སོ་ཐར་རིགས་ཀྱི་དེ། ཁོ་འདུལ་བའི་གི་ཨ་ནི་ཅིག་ཚུལ་ཁྲིམས་ཀྱི་བསླབ་པ་ཡིན་པ་ཡིན་ཙང་ཨ་ནི་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་བརྗོད་ཡིན་ཟེར་རེད། ཐམས་ཅད་མཁྱེན་པ་རེད་བ། ད་འདི་ནས་ཀྱི་ད་འདི་སོ་ཐར་གྱི་སྡོམ་པ་གི་ད་དགེ་བསྙེན་གྱི་སྡོམ་པ་འདི་ཁོ་རང་སོ་ཐར་སྡོམ་པ་རེད་བ། དེ་འདྲ་ཡིན་པ་ཡིན་ཙང་གང་ལ་བརྟེན་ན་བདེ་བླག་ཏུ། ཐར་པའི་མདུན་དུ་བགྲོད་པའི་ལམ། གང་ལ་བརྟེན་ནས་ད་ཐར་པའི་ལམ་དུ་བགྲོད་པར་བྱས་ཏེ། ཐར་པ་ཐམས་ཅད་མཁྱེན་པའི་ལམ་དུ་བགྲོད་པར་བྱེད་པའི་གང་། བདེ་གཤེགས་བསྟན་པའི་སྙིང་པོ་མཆོག་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་སྙིང་པོ་མཆོག་སོ་སོར་ཐར་ཅེས་གྲགས་པ་གང་། ད་ཅིག་མ་འོངས་པ་ལ་སོ་སོ་གི་ཚུལ་ཁྲིམས་རྣམ་པར་དག་པ་བསྲུངས་ནས། ཨ་ནི་ཐར་པའི་ལམ་ལ་འགོད་ཡ་དེ་གི་དེ་འདྲའི་གི་ལམ་དེ་ག་རེ་ཟེར་ན། ཨ་ནི་སོ་སོར་ཐར་པའི་སྡོམ་པ། སོ་སོར་ཐར་ཅེས་གྲགས་པ་ཡིན། ད་དེ་འདྲའི་སྡོམ་པ་དེ་གལ་ཆེན་པོ་ཞིག་ལ་གསུངས་འདུག་ཟེར་བ། སློབ་ཚན་དགེ་བསྙེན་སྐོར་ལ་སློབ་ཚན་ཉི་མ་གཉིས་ཡོད་ཙང་འགྲེལ་བཤད་ཏོག་ཙམ་ཡག་པོ་བྱེད་རོགས། རྩ་བའི་གི་དགེ་བསྙེན་འབོག་ཆོག་སྐབས་ལ་ཨ་ནི་ཅིག་སྤང་བྱ་ལྔ་གི་འགྲེལ་བཤད་བརྒྱབ་ནས་ཁོ་ལམ་སང་ཚར་འགྲོ་ཡ་ཡོད་རེད། ད་ལྟ་ལ་ང་ཚོ་ཁོའི་རྟེན་དང་ཨ་ནི་ཅིག་འབྱུང་ཁུངས་སྡོམ་པ་གནས་སྟངས་སྡོམ་པའི་ངོ་བོ་ག་འདྲ་ཡིན་མེད་འདི་ཚོ་གསལ་པོ་ཅིག་ཞུ་བ་ཡིན་ན་ཨ་ནི་མང་པོ་ཕན་གྱི་རེད་ཟེར་བ། ད་འདུལ་བ་མདོ་མཛད་པའི་སྐབས་སུ་ཨ་ནི་སོ་སོར་བསྟན་པའི་སྡོམ་པ་བསྟན་པའི་སྒང་ལ། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱུང་སྟེ་ཟེར་བ། ངེས་པར་འབྱུང་བའི་ཚུལ་ཁྲིམས་དབང་དུ་བྱས་ཏེ། འདུལ་བ་མདོ་རྩ་བའི་སྐབས་སུ། ད་འདི་གི་ཨ་ནི་སོ་ཐར་སྡོམ་པ་རིགས་བརྒྱད་ཀ་ད་སོ་སོར་སྡོམ་པ་བསྟན་ཡོང་དུས་ལ་སོ་སོར་སྡོམ་པ་རིགས་དེ་ཨ་ནི་དགེ་བསྙེན་གྱི་སྡོམ་པ་ཡང་ད་འདི་སྐབས་སུ་བསྟན་དགོས་ཡོད། ད་དགེ་བསྙེན་གྱི་སྡོམ་པ་ཅིག་ངེས་པར་ཞུ་བ་ལ་ཨ་ནི་ངེས་འབྱུང་གི་བསམ་པས་ཟིན་དགོས་ཡ། ངེས་འབྱུང་གི་བསམ་པས་ཨ་ནི་ཚུལ་ཁྲིམས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ངེས་འབྱུང་གི་བསམ་པས་ཟིན་པ་ལ་ངེས་འབྱུང་གི་བསམ་པ་སྐྱེ་བ་ལ་ཡང་ད་མང་པོ་ཞུ་གི་མེད་ཟེར་བ། དྲན་གསོ་འདྲ་ཅིག་ཨ་ནི་ཅིག་འཁོར་བ་ལ་ངེས་པར་འབྱུང་བ། འཁོར་བ་ལ་ངེས་པར་འབྱུང་བ་ལ་ཨ་ནི་ད་ཅིག་ལམ་རིམ་དང་གཞུང་ནས་བཤད་པའི་ཨ་ནི་སྡུག་བསྔལ་བརྒྱད། སྡུག་བསྔལ་དྲུག་ཐ་ན་ཨ་ནི་ཅིག་སྡུག་བསྔལ་གསུམ་ལ་སོགས་པ་ལ་ཨ་ནི་སྡུག་པ་ཅིག་ཕར་དྲན་ཤེས་སྐྱེས་ནས་དེ་ལ་ངེས་པར་འབྱུང་བ། ངེས་འབྱུང་གི་བསམ་པ་ཨ་ནི་འཁོར་བ་ལ་བྲལ་འདོད་ཀྱི་བསམ་པ། དེ་འདྲའི་ཅིག་ངེས་འབྱུང་གི་བསམ་པ་དེ་སྐྱེ་དགོས་རེད་ཟེར་བ། ད་ངེས་འབྱུང་གི་བསམ་པས་ཟིན་པའི་སྒོ་ནས་ཨ་ནི་དངོས་གནས་དྲང་གནས་ཅིག་དགེ་བསྙེན་གྱི་སྡོམ་པ། དང་པོ་ཅིག་ད་བླངས་པའི་སྒང་ལ་ཨ་ནི་ཅིག་སློབ་དཔོན་དེ་མཁན་པོའི་མདུན་དུ་ཅིག་བླངས་ནས། ཨ་ནི་སོ་སོ་གི་མུ་མཐུད་ནས་བསྲུང་བྱ་དེ་ཚོ་སྲུང་བ་བྱས་པ་ཡིན་ན་ཨ་ནི་དགེ་བསྙེན་གྱི་སྡོམ་པ་ད་རྣམ་པར་དག་པ་ཅིག་རྒྱུད་ལ་སྐྱེ་དགོས་རེད་ཟེར་བ། ད་འདི་ནས་ཀྱི་འདུལ་བའི་གཞུང་ནས་ཁོ་ན་དགེ་བསྙེན་ཁོ་རང་གི་སྡོམ་པའི་ནང་ན་ཡོད་པའི་སྡེ་ཚན་དེ་ཚོ་མར་ཅིག་ཞུ་བ་ཡིན་ན། མདོ་མཛད་པའི་སྐབས་སུ་དགེ་བསྙེན་ཉིད་དུ་ཞེས་པ་གསུངས་འདུག་དེའི་སྐབས་སུ་ཨ་ནི་དང་པོ་དགེ་བསྙེན་གྱི་དབྱེ་བ། ཨ་ནི་དབྱེ་བ་དེ་ལ་ད་ཉན་ཐོས་ཀྱི་གཞུང་ནས་བཤད་ཚུལ་དེ་ལ་ཨ་ནི་དགེ་བསྙེན་དེ་ལ་ཨ་ནི་དགེ་བསྙེན་བརྒྱད། ཨ་ནི་ཅིག་མིང་ཅན་གྱི་མདོ་དང་། ཨ་ནི་མཛོད་འགྲེལ་སྐབས་སུ་ཨ་ནི་ང་ཚོ་ནམ་རྒྱུན་གསུངས་ཏེ་ཨ་ནི་དགེ་བསྙེན། བསླབ་གཞི་དགེ་བསྙེན་རེད་བ། བསླབ་པ་གཞི་གསུངས་པའི་ཨ་ནི་དགེ་བསྙེན་དེ་འདྲ་ཅིག་གསུང་གི་འདུག་ཟེར་བ། ད་འདི་ནས་ཀྱི་འཕགས་པ་ཐོགས་མེད་ཀྱིས་མཛད་པའི་རྣམ་པར་གཏན་ལ་དབབ་པའི་འདུལ་བའི་སྐབས་སུ་ཨ་ནི་དགེ་བསྙེན་དེ་ལ་དགེ་བསྙེན་100། དེ་འདྲའི་ཅིག་གསུངས་ཡོད་རེད་ཟེར་བ། 100ཟེར་མཁན་དེ་ཨ་ནི་ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བྱེད། འདི་འདྲའི་ལ་དགེ་བསྙེན། ད་འདི་ནས་ཀྱི་སྣ་གཅིག་སྤྱོད་པ། སྣ་གཉིས་སྤྱོད་འདུག་སེ་སྐོར་ར་བརྒྱབ་ནས་གྲངས་ཀ་བརྩི་ཡ་ཅིག་ད་འདུག་སེ་དེ་ཅིག་བློ་ལ་ངེས་འགྲོ་བྱེད་ལ་ཡོང་མ་ཤེས་ན་ཡང་དགེ་བསྙེན་སྡོམ་པ་100ཡོད་རེད་ད་གསུངས་ཤོར་བ། འཕགས་པ་ཐོགས་མེད་ཀྱིས་གསུངས་ཡོད་རེད་ཟེར་བ་རོ། ད་འདི་ནས་ཀྱི་དགེ་བསྙེན་དཔེར་ན་སྡོམ་པའི་གི་ངོ་བོ། ད་སྡོམ་པ་ཟེར་དུས་སྐབས་ལ་སྡོམ་པ་གང་ག་འདི་ཁྱད་ཡོད་མ་རེད་ཟེར་བ། སྐབས་འདིར་ང་ཚོ་ཨ་ནི་སོ་སོར་ཐར་པའི་སྡོམ་པ་རིགས་བརྒྱད་ཟེར་བ། རྩ་བའི་བྱང་ཆུབ་སེམས་དཔའི་སྡོམ་པ་གསང་སྔགས་ཀྱི་སྡོམ་པ་འདུག་ཙང་ང་ཚོ་དེ་ཨ་ནི་དགོངས་པ་མ་བཞེས་ཟེར་བ། སྐབས་འདིར་ཨ་ནི་ཅིག་ཉན་ཐོས་ཀྱི་གཞུང་ནས་བཤད་པའི་འདུལ་བའི་གཞུང་ནས་གསུངས་པའི་ཨ་ནི་ཅིག་སོ་ཐར་རིགས་བརྒྱད། སོ་ཐར་རིགས་བརྒྱད་ནི་དགེ་བསྙེན་གྱི་སྡོམ་པ། འོ་འདི་དགོངས་པ་བཞེས་དགོས་རེད། ད་ང་འདི་བཤད་བསྡད་ཡ་གང་ག་རོ། དགེ་བསྙེན་གྱི་སོ་སོར་ཐར་པའི་སྡོམ་པ། འདི་ཚོས་ད་གཅིག་པ་རེད། དགེ་བསྙེན་སྡོམ་པ། སྤྱིར་བཏང་གི་སྡོམ་པའི་ངོ་བོ་འདི་ཚོ་ལ་ཨ་ནི་གཅིག་ནང་པའི་གི་ད་གཞུང་གྲུབ་མཐའ་སྨྲ་བ་གསུམ་འདི་ཚོ་མི་འདྲ་བ་གསུང་དགོས་རེད་ཟེར་བ། མདོ་སྡེ་པ་བྱས། ཨ་ནི་སེམས་ཙམ་པ་བྱས། བྱེ་བྲག་སྨྲ་བ། ང་འདུག་སེ་མཁྱེན་དགོས་རེད་ད། ཅིག་སྡོམ་པ་ཟེར་མཁན་འདི་ཞུས་ཡིན་ན་ག་རེ་ག་རེ་ཡིན་མིན་ཅིག་ཧ་མ་གོ་བྱས། འདི་འདྲ་བཤད་ན་ཡང་ང་ཚོ་ཏག་ཏག་ཅིག་དགེ་བསྙེན་སྡོམ་པ་རྣམ་དག་ཅིག་རེད་གོ་མ་རེད། ད་གང་ག་མ་མཁྱེན། དགེ་བསྙེན་སྡོམ་པ་འདི་འདི་འདི་ཨ་ནི་ཞུ་མ་ཞུ་བ་ཐོབ་པ་ནི་དངོས་གནས་དྲང་གནས་ད་གསུང་བ་ཡིན་ན་བློ་བདེ་པོ་ཡོད་རེད་ཟེར་བ། ད་སོ་ཐར་སྡོམ་པ། མདོ་སྡེ་པའི་གི་ཨ་ནི་སྤོང་སེམས། གཅིག་ད་ད་ལྟ་དགེ་བསྙེན་ཡིན་པ་ཡིན་ན་ཨ་ནི་བསླབ་པ་ལྔ་བསྲུངས་པའི་བསྲུང་སེམས། ཨ་ནི་བསླབ་པ་ལྔ་ཨ་ནི་བསྲུངས་པའི་བསྲུང་སེམས་འདྲ་བོ་ཅིག་ལ་སྤོང་སེམས་དེ་འདྲས་ཅིག་ལ་ཅིག་ད་སྡོམ་པ་འདི་ཤེས་པའི་ངོ་བོ་འདྲ་བོ་ཅིག་འདུག་གོ་རེད་ཟེར་བ། ད་སེམས་ཙམ་པའི་གི་སྡོམ་པའི་ངོ་བོ་སྤོང་སེམས་དང་སྤོང་བའི་ས་བོན་གཉིས་བཞག་དགོས་རེད་ཟེར་བ། ད་ད་ལྟ་ང་རང་ཚོ་རྩ་བའི་གི་ཉན་ཐོས་སྡེ་པ་བྱེ་བྲག་སྨྲ་བའི་གི་འདོད་པ་འགྲོ་བ་ཡིན་ཟེར་ན་ཨ་ནི་སོ་ཐར་གྱི་སྡོམ་པ། སྡོམ་པ་ཟེར་ན་ད་དགེ་བསྙེན་སྡོམ་པ་སོ་ཐར་སྡོམ་པ་གང་ག་གཟུགས་ཡིན་པ་ཁས་ལེན་དགོས་རེད་ཟེར་བ། འདུལ་བ་ནང་ལ་སོ་ཐར་གྱི་རིགས་ཀྱི་སྐབས་སུ་ཨ་ནི་ཁྱོད་རང་མདོ་སྡེ་པའི་གི་ཨ་ནི་སྡོམ་པའི་ངོ་བོ་དེ་ཤེས་པ་འདོད་ཀྱི་འདུག་ཨ་ནི་ཤེས་པ་འདོད་ཀྱི་ཡོད་ན་མིག་གཉིད་འཐུག་པོ་ཁུག་པའི་སྐབས་དང་ཨ་ནི་འགོག་པ་ལ་མཉམ་པར་བཞག་པའི་སྐབས་ལ་ཨ་ནི་ཁྱོད་རང་རྒྱུད་ལ་སྡོམ་པ་མི་འདུག་ཨ། ཁྱོད་རང་བསྲུང་སེམས་འདུག་དེའི་སྐབས་སུ་བསྲུང་སེམས་ཡོད་མ་རེད་བ། མང་པོ་རྩོད་པ་རྩོད་ཡོད་ཟེར་བ། བྱས་ཙང་མདོ་སྡེ་པས་ལན་བརྒྱབ་རེད། དེ་དུས་སྒང་ལ་ཤེས་པ་ཕྲ་མོ་ཡོད་རེད་ཟེར་གོ། ད་སེམས་ཙམ་པའི་གི་མགོ་བདེ་བོ་བྱས་ནས་ད་ཨ་ནི་བསྲུང་སེམས་དང་ས་བོན། འགོག་པ་ལ་མཉམ་པར་ཞུགས་པ་དང་དེའི་སྐབས་ལ་བསྲུང་སེམས། བསྲུང་སེམས་ཟེར་ནས་ད་སེམས་རགས་པ་རེད་བ། བསྲུང་སེམས་མེད་ན་ཡང་ཨ་ནི་ཁོའི་ས་བོན་ཡོད་རེད། སེམས་ཙམ་པས་འདི་ལན་རྒྱག་འོ་རེད། དཔེ་རྩོད་པ་རྩོད་ཡོད་ཟེར་ལ། ད་བྱེ་བྲག་སྨྲ་བའི་གི་ཨ་ནི་སྡོམ་པ་ཟེར་གཟུགས་རེད། ད་གཟུགས་ཡིན་ན་ཨ་ནི་གཟུགས་ང་ཚོ་འདི་མཐོང་བསྡད་འདི་འདྲའི་རེད་འདི་མ་རེད། ཨ་ནི་རྣམ་པར་རིག་མིན་གྱི་གཟུགས་ཟེར་གྱི་ཨ་ནི་ཁོ་ཁས་ལེན་དགོས་རེད་ཟེར་བ། ཨ་ནི་བྱེ་བྲག་སྨྲ་བས་ད་སྡོམ་པ་གཟུགས་ཡིན་ན་ཨ་ནི་སྡོམ་པ་དེ་ག་འདྲས་ཅིག་གནས་ཀྱི་རེད་པས་ཟེར་ན། ཨ་ནི་ཅིག་ནགས་ལ་མེ་ཤོར་བ་ནང་བཞིན་གྱི་ལུས་ཡོངས་རྫོགས་ལ་ཁྱབ་པ་དང་ཨ་ནི་ཏིལ་མར། ཏིལ་ཟེར་གྱི་འདུག་བ། འདི་ནང་ལ་ཁོ་མར་ཡོད་ར་ཞག་རྩི་འདུག་བ། འདི་ནང་བཞིན་གནས་བསྡད་ཀྱི་རེད། བྱེ་བྲག་སྨྲ་བས་འདི་གསུང་གི་ཡོད་རེད་ཟེར་བ། ད་བྱེ་བྲག་སྨྲ་བའི་ལུགས་ལ་སྡོམ་པ་གཟུགས་ཡིན་ན་ཡང་བསྲུང་སེམས་དགོས་ཀྱི་རེད་ཟེར་བ། བསྲུང་སེམས་དགོས་ཀྱི་རེད། ངས་དངོས་གནས་སྲོག་གཅོད་ཀྱི་མེད། ངས་ལོག་གཡེམ་བྱེད་ཀྱི་མེད། རྐུ་མ་རྐུ་འདི་འདྲའི་གི་ཅིག་བསྲུང་སེམས་ཅིག་དགོས་ཀྱི་རེད་ཟེར་བ། བསྲུང་སེམས་ཡང་དགོས་ཀྱི་རེད། བསྲུང་སེམས་དང་སྡོམ་པ་ཁ་ཁ་བཞག་དགོས་རེད་ཟེར་བྱེ་བྲག་སྨྲ་བས། ད་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་སྡོམ་པ་གཟུགས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་དགེ་བསྙེན་དང་ད་དགེ་བསྙེན་དང་སོ་ཐར་སྡོམ་པ་རེད། ད་དགེ་བསྙེན་སྡོམ་པ་འགྲོ་བ་ཡིན་པ་ཡིན་ན། ཨ་ནི་ཁོ་ལུས་ངག་གི་སྤོང་བ་གི་ད་ཆ་ཅིག་རེད་དོ། དཔེར་ན་ལུས་ངག་གི་ང་ཚོ་བསླབ་གཞི་འདུག་བ། བསླབ་གཞི་གང་ག་ད་ལུས་ངག་གི་ཀུན་སྤྱོད་སྤོང་བའི་ཆ་ཤས་ཅིག་རེད་དོ་ཟེར་བ། ལུས་ངག་དེ་ཁོ་གཟུགས་རེད་བ་ཟེར་བ་ལུས་ངག་ད་འདི་ནས་ཀྱི་ད་རྩ་བའི་གི་དགེ་བསྙེན་གྱི་སྡོམ་པ་ཟེར་མཁན་ད་དོན་དག་རྡོག་རྡོག་ག་རེ་ཟེར་ན། ཨ་ནི་བསླབ་གཞི་སྤངས་པའི། ཨ་ནི་སྡོམ་པ་གཅིག་ལ་བསླབ་གཞི་སྤངས་པའི་ཁྱིམ་པ་གང་རུང་གི་སྡོམ་པ་འདི་ལ་ཨ་ནི་དགེ་བསྙེན་སྡོམ་པ། ད་སང་ཉིན་འདི་ཚོ་རྒྱས་པ་དེ་སང་ཉིན་ཞུ་གི་ཡིན་ཟེར་སྤང་བྱ་འདི་ཚོ་རེད་བ། ད་འདི་ནི་སྒྲ་བཤད། དགེ་བསྙེན་ཟེར་ད་མིང་ལ་སྒྲ་བཤད་རེད་བ། དགེ་བསྙེན་ཟེར་དུས་སྒང་ལ་ད་ང་ཚོ་ནམ་རྒྱུན་བོད་པའི་སྐད་བྱས། ཨ་ནི་སཾ་སྐྲྀཏ་སྐད་རིགས་ལ་ཨ་ནི་ཨུ་པ་སི་ཀ་ཟེར་དོ། ཨུ་པ་སི་ཀ། ཨུ་པ་ཟེར་ན། ཨ་ནི་ཉེ་བ་ཉེ་བ། ད་དཔེ་ཅིག་ཆོས་བྱེད་ཡ་དང་དེ་འདྲའི་ཉེ་བ་བྱེད། སི་ཀ་ཟེར་ན་དགེ་བ་བྱེད། ཨ་ནི་སྡོམ་ན་ཨ་ནི་དགེ་བསྙེན་ཨུ་པ་སི་ཀ་ཟེར་དེ་འདྲའི་གསུང་དགོས་ཟེར་བ། ད་འདི་ནས་ཀྱི་ཨ་ནི་དགེ་བསྙེན། ང་དགེ་བསྙེན་གྱི་སྡོམ་པ་ལེན་གྱི་ཡིན་ཟེར་ལམ་སང་ཅིག་ང་དགེ་བསྙེན་སྡོམ་པ་ལེན་གྱི་ཡིན་ཟེར་ལམ་སང་། ཐོག་མ་དགེ་བསྙེན་སྡོམ་པ་ལེན་པའི་སྐབས་ལ། འདི་འདྲའི་ལེན་ཆོག་ཆོག་ཡོད་མ་རེད་ཟེར་བ། དངོས་གནས་བྱས་ནས་ཅིག་ད། དགེ་བསྙེན་སྡོམ་པ་ལེན་ས་ཡུལ། ཨ་ནི་ཅིག་སློབ་དཔོན་དང་མཁན་པོ། དེ་འདྲའི་ཅིག་དགོས་དགོས་རེད་ཟེར་བ། གཞུང་ཕྱག་དཔེ་ཁ་ཤས་ནང་ལ་ཨ་ནི་དགེ་བསྙེན་གྱི་སྡོམ་པ་བླང་ས་ཡུལ་དེ་ལ་ཨ་ནི་རབ་བྱུང་ཨ་ནི་དགེ་སློང་དང་དགེ་ཚུལ་ངེས་པར་དགོས་དེ་འདྲའི་གསུངས་བཞག་ད་ཡང་གཞུང་ད་ལྟ་འདུལ་བ་ཁོ་རང་ནང་ལ་ག་འདྲ་གསུངས་བཞག་ཟེར་ན། ཨ་ནི་ཅིག་ད་ང་དགེ་བསྙེན་སྡོམ་པ་ཙམ་སྲུང་གི་ཡིན་ཟེར་དུས་སྒང་ལ་ཨ་ནི་ཕར་ཕྱོགས་ཅིག་རབ་བྱུང་མ་ཡིན་ན་ཨ་ནི་དགེ་བསྙེན་གྱི་སྡོམ་པ་འདི་ཉིད་ཀྱི་སྐུ་མདུན་ནས་ཀྱི་ཨ་ནི་དགེ་བསྙེན་སྡོམ་པ་ད་ཆོ་ག་བྱས་ནས་བླང་བ་ཡིན་ན་ཨ་ནི་སོ་སོ་རྒྱུད་ལ་དགེ་བསྙེན་སྡོམ་པ་སྐྱེ་གི་རེད་འདི་འདྲའི་ཅིག་གསུངས་འདུག་ཟེར་བ། ད་འདི་ནས་ཀྱི་རྟེན། ད་རྟེན་ང་རང་ཚོ་རེད་བ། ང་ཚོ་དགེ་བསྙེན་སྡོམ་པ་ཞུ་གི་ཡིན་ཟེར་བ་རྟེན་འདི་ལ། ད་རྟེན་འདི་ལ་བར་ཆད་མང་པོ་ཡོད་རེད་ཟེར་བ། རྟེན་འདི་ལ་བར་ཆད་མང་པོ་ཞིག་དགེ་བསྙེན་གྱི་སྡོམ་པ་སོ་སོ་ལེན་མཁན་ཅིག་ཡོད་པ་ན། ཨ་ནི་བར་ཆད་འདི་ལ་ད་ལྟ་འདི་ འདི་ན་མང་པོ་གསུངས་འདུག་ཨ། འདུལ་བ་མདོ་རྩ་བ་ནང་ན། དཔེར་ན། སོ་ཐར་དེ་གྱད་ད་གཅིག་པར་སོ་ཐར་ཡི་དགེ་བསྙེན་སྡོམ་པ། རྟེན་དེ་ལ་སྒྲ་མི་སྙན་མ་ཡིན་པ། གླིང་གསུམ་གྱི་མི་ནི་བྱང་སྒྲ་མི་སྙན་གྱི་དེ་འདྲའི་གང་ཟག་དེ་གས་ད་ང་ཁོ་དགེ་སློང་དགེ་བསྙེན་གྱི་སྡོམ་པ་ལེན་པ་ཡིན་ན་ཁོའི་རྒྱུད་ལ་སྡོམ་པ་སྐྱེ་གི་མ་རེད་ཟེར་བ། བྱང་སྒྲ་མི་སྙན་མ་གཏོགས། ཨ་ནི་ད་དགེ་བསྙེན་གྱི་སྡོམ་པ་གནས་མཁན་གྱི་རྟེན་དེ་དང་གླིང་གསུམ་གྱི་མི་གང་རུང་ཡིན་དགོས་ཡ། ད་ང་རང་ཚོ་གླིང་གསུམ་གྱི་མི་ཅིག་གང་རུང་ཆགས་བསྡད་རོགས། ཨ་ནི་ཅིག་གླིང་གསུམ་གྱི་སྐྱེས་པ་བུད་མེད་ཡིན་དགོས་འདུག་ཨ། སྐྱེས་པ་དང་བུད་མེད་ཅིག་རྟེན་ལ། ད་འདི་ལ་ཟ་མ་དང་མ་ནིང་ཨ་ནི་མཚན་ཉིད་པ་ཅན། ད་དེ་འདྲས་ལ་ཨ་ནི་དགེ་བསྙེན་གྱི་སྡོམ་པ་ནས་ནས་སྐྱེ་གི་ཡོད་ཟེར་ན་དེ་སྐྱེ་གི་མ་རེད། ད་དེ་དགེ་བསྙེན་གྱི་སྡོམ་པ་ནི་བར་ཆད་རེད་ཟེར་བ། ད་དེ་འདྲས་ཀྱི་སྡོམ་པ་སྐྱེ་བའི་རྟེན་དེ་ལ་ཨ་ནི་ཅིག་ད་ཁྱད་ཆོས་མང་པོ་ཞིག་ཚང་དགོས་འདུག་ཨ། ད་སྡོམ་པ་གཏོང་སྟངས། ད་ད་ལྟ་དགེ་བསྙེན་གྱི་སྡོམ་པ་ཡིན་ན། ཐོག་མ་ཨ་ནི་ཅིག་སློབ་དཔོན་དེ་མཁན་པོའི་སྐུ་མདུན་ཞུས། ཨ་ནི་ཅིག་ཉིན་རེ་ཉིན་རེ་ཡ་བླངས་ན་འགྲིག་གི་རེད་གསུངས་འདུག་ཨ། རྟེན་གྱི་སྐུ་མདུན་ནས་དགེ་བསྙེན་སྡོམ་པ། ཡང་སྡོམ་པ་ཉམས་ནས་ཡང་ཡང་བསྐྱར་ཨ་ནི་ཅིག་སྡོམ་པ་བླང་ཡ་ཡོད་རེད། དགེ་བསྙེན་སྡོམ་པ་དེ་འདྲས་ཡང་གསུངས་འདུག་ཨ། མཁས་པ་དེ་ཚོ་གིས། ད་འདི་ནས་ཀྱི་ཨ་ནི་དགེ་བསྙེན་སྡོམ་པའི་དབྱེ་བ་འདི་ལ་ཁ་ད་ཅི་དེ་ཉན་ཐོས་ཀྱི་གཞུང་ནས་ཟེར་བ་ཡིན་ན་ཨ་ནི་བརྒྱད་ཟེར་བ། ད་བརྒྱད་འདི་རྩི་སྟངས་ག་འདྲས་རྩི་དགོས་ཟེར་ན། གཅིག་ཨ་ནི་སྣ་གཅིག་སྣ་གཅིག་སྤྱོད་པ། ང་སྣ་ཁ་གཅིག་ཕར་སྤང་གི་ཡིན་ཟེར་བ། སྲོག་གཅོད་པ་གཅིག་པུ་སྤང་གི་ཡིན་ཟེར་གཅིག་བྱས། དེ་ནས་ཀྱི་ཨ་ནི་སྣ་ཁ། ང་སྲོག་གཅོད་པ་ད་བསླབ་གཞི་ལྔ་གི་ནང་ནས་གང་ཡང་རུང་བ་གཉིས་ང་སྤང་གི་ཡིན་སྲུང་གི་ཡིན་ཟེར་གཅིག་ད་དེ་ནས་ཀྱི་ཕལ་ཆེར་སྤྱོད་པ་ཟེར་དུས་སྒང་ལ་བསླབ་གཞི་ལྔ་གི་ནང་ནས་ང་གསུམ་མམ་བཞི་ཙམ་ཅིག་ཨ་ནི་ཅིག་སྤང་གི་ཡིན་ཟེར་འདི་དེ་འདྲའི་ཕྱིར་བ་གསུམ་བྱས། ཨ་ནི་དེ་འདྲའི་སྒང་ལ་ཨ་ནི་ཁ་ས་ཡོངས་རྫོགས་དགེ་བསྙེན། ང་བསླབ་པ་ལྔ་ཀ་ཨ་ནི་ང་སྲུང་གི་ཡིན་ཟེར་དེ་འདྲའི་ཁས་ལེན་བྱས་ནས་སྲུང་ཡ། དེ་ལ་ཡོངས་རྫོགས་དགེ་བསྙེན་བྱས། འོ་དེ་གསུངས་པ་རེད་བ། ད་འདི་ནས་ཀྱི་འདི་བྱས། ཨ་ནི་ཚངས་སྤྱོད་དགེ་བསྙེན། ཚངས་སྤྱོད་དགེ་བསྙེན། ང་ཚོ་རྒྱལ་བ་འབྲོམ་སྟོན་པ། ཨ་ནི་ཁོང་ད་ཚངས་སྤྱོད་དགེ་བསྙེན་ཟེར་བ། སྔོན་མ་ལོ་རྒྱུས་འདུག་ཨ། དཔལ་ནཱ་ལེནྡྲ་ལ་ཨ་ནི་སློབ་དཔོན་ཟླ་བ་གྲགས་པའི་མིས་ཨ་ནི་གསུང་ཆོས་གནང་བའི་སྐབས་ཅིག་ལ། ཨ་ནི་ཕྱི་ལོགས་ན་ད་མི་རྒན་ཅིག་ཡ། ལྟ་དེ་ནས། ཁོ་མར་ཉན་ཏེ་ཨ་ནི་མི་ཅིག་སྐད་བཏང་ནས་སློབ་དཔོན་ཟླ་བ་གྲགས་པས་ཨ་ནི་མ་གི་མི་རྒན་འདུག་ཅིག་ལྟ་དང་ཁོ་ལ་སྐད་ཆ་དྲིས་དང་ཟེར་དུས་སྒང་ལ། ཨ་ནི་ཁོ་གིས་ག་རེ་གསུངས་ཟེར། ང་འཇམ་དཔལ། ཁྱོད་རང་ག་རེ་བཤད་ཀྱི་ཡོད་ཟེར་དུས་སྒང་ལ་ང་འཇམ་དཔལ་མཚན་བརྗོད་དང་ཨ་ནི་འདུལ་བ་མདོ་བསྡུ་བ་གཉིས་བཤད་ཀྱི་ཡོད་གསུངས་པ་ཡིན་པ་རེད། ཨ་ནི་སློབ་དཔོན་ཟླ་བ་གྲགས་པ་ལ་ཨ་ནི་མི་རྒན་དེ་གིས་འདི་འདྲས་གསུང་གི་འདུག་ཟེར་དུས་སྒང་ལ་ཨ་ནི་སློབ་དཔོན་ཟླ་བ་གྲགས་ཧང་སངས་ནས། ད་འཇམ་དཔལ་མཚན་བརྗོད་བཤད་ཀྱི་ཡོད་ན་ཁོ་སྔགས་ལ་སྔགས་ཉམས་ལེན་ཡོད་པའི་ད་རྒྱུ་མཚན་ཡིན་པ་བཤད། འདུལ་བ་མདོ་བསྡུ་བ་བཤད་ཀྱི་ཡོད་ན་ད་དཔེ་ཅིག་མདོ། མདོ་རྒྱུད་འདི་ཚོ་ཡག་པོ་ཤེས་པ་ཡིན་ན་ཁོ་ཡར་སྐད་བཏང་ཤོག་ཟེར། སློབ་དཔོན་ཟླ་བ་གྲགས་པ་མར་བཞུགས་གདན་ལ་ཕབ། གཞུག་མ་སློབ་དཔོན་ཙནྡྲ་གོ་མི། ཨ་ནི་ཁོང་དགེ་བསྙེན་གྱི་སྡོམ་པ་རྣམ་པར་དག་པ་བསྲུངས་ནས་དེ་འདྲའི་བྱས་ནས་ཅིག་ད་ཐུགས་རྒྱུད་ལ་རྟོགས་པའི་ཡོན་ཏན་བསམ་གྱིས་མི་ཁྱབ་འཁྲུངས་པའི་དེ་འདྲའི་ལོ་རྒྱུས་འདུག་ཨ་ཟེར་བ། ཨ་ནི་ཚངས་སྤྱོད་དགེ་བསྙེན་ཟེར་མཁན་དེ། ད་དུ་ས་ཡི་འགྲེལ་བཤད་གཙོ་བོ་དེ་སང་ཉིན་སླེབས་པ་ཟེར་བ། ཚངས་སྤྱོད་དགེ་བསྙེན་བྱས། ད་འདི་ནས་ཀྱི་ཨ་ནི་སྐྱབས་གསུམ་འཛིན་པའི་དགེ་བསྙེན། ད་འདི་ལ་བལྟས་ཟིན། ད་ཁ་ཤས་ཀྱིས་སྐྱབས་གསུམ་འཛིན་པའི་དགེ་བསྙེན་ཡོད་རེད་ཟེར་ནས་ཡོད་མ་རེད་ཟེར་གནས་ཚུལ་མང་པོ་ཡོད་རེད། སྐྱབས་གསུམ་འཛིན་པའི་དགེ་བསྙེན་ཟེར་མཁན་དེ་ད་སྐྱབས་གནས་དཀོན་མཆོག་གསུམ་ཁས་བླངས། ཨ་ནི་སྐྱབས་འགྲོ་གི་བསླབ་བྱ་རྣམ་པར་དག་པ་གསུངས་པ་དེ་ལ་ཨ་ནི་སྐྱབས་གསུམ་འཛིན་པའི་དགེ་བསྙེན་ཟེར་མིང་བཏགས་པ་མ་གཏོགས་ཅིག་ཨ་ནི་ཅིག་སྐྱབས་གསུམ་འཛིན་པའི་དགེ་བསྙེན་གྱི་སྡོམ་པ་དེ་འདྲའི་ཐོབ་ཡ་ཡོད་ས་མ་རེད་ཟེར་བ། སྐྱབས་གསུམ་འཛིན་པའི་དགེ་བསྙེན་དེ་ལ་བྱེ་བྲག་སྨྲ་བ་ཁོ་རང་ནང་གསེས་དེ་ལ་ཨ་ནི་ཁ་ཆེ་བྱེ་བྲག་སྨྲ་བ་ཟེར་མཁན་དང་བྱེ་བྲག་སྨྲ་བ་ཉི་འོག་པ་གཉིས། ཉི་འོག་བྱེ་བྲག་སྨྲ་བའི་གི་ཨ་ནི་སྐྱབས་གསུམ་འཛིན་པའི་དགེ་བསྙེན་དེ། ཨ་ནི་གཅིག་གོ། ཁོའི་རྒྱུད་ལ་སྡོམ་པ་མེད་ན་ཡང་ཁོ་དགེ་བསྙེན་རེད། འདི་འདྲ་གསུངས་འདུག་ཨ། ད་ཁ་ཆེ་བྱེ་བྲག་སྨྲ་བས་ཁོའི་རྒྱུད་ལ་དགེ་བསྙེན་གྱི་སྡོམ་པ་མེད་ན་ཁོ་སྐྱབས་གསུམ་འཛིན་པའི་དགེ་བསྙེན་ཁོ་རང་རེད་ཡོད་མ་རེད། དགེ་བསྙེན་ཡིན་པ་ལ་དགེ་བསྙེན་སྡོམ་པ་དེ་ལྡན་དགོས་རེད། ཡང་དེ་རྙོག་དྲ་ཡོད་རེད་ཟེར་བ་རྩོད་པ་ཁོ་རང་ནང་གསེས་ཀྱི། རྩ་བའི་གི་ད་སྡོམ་པ་ག་རེ་ཡིན་ནའི་འདྲ། དགེ་བསྙེན་སྡོམ་པ་སོ་ཐར་རིགས་ཀྱི་བྱང་ཆུབ་སེམས་དཔའ་སྔགས་ཀྱི་གསང་སྔགས་སྡོམ་པ་ག་རེ་ཅིག་དེ་འདྲའི་ཞུ་བ་ཡིན་ན། ཨ་ནི་ སྐྱབས་འགྲོ་དེ་ངེས་པར་དུ་སོ་སོའི་རྒྱུད་ལ་སྐྱེ་དགོས་རེད་ཟེར་བ། སྐྱབས་འགྲོའི་ཕན་ཡོན་ནང་ལ་ཨ་ནི་ཅིག་སྡོམ་པ་སྐྱེ་བའི་རྟེན། ཁོའི་རྒྱུད་ལ་སྐྱབས་འགྲོ་རྣམ་པར་དག་པ་ཅིག་ཡོད་པ་ཡིན་ན། ཨ་ནི་ཅིག་ཕྱི་ནང་གི་དབྱེ་བ། ཕྱི་རོལ་པ་ལས་ཁྱད་པར་འཕགས་པ་དང་ནང་པ་སངས་རྒྱས་པ་ཡིན་པ་ཚུལ་ཡ། ཨ་ནི་དེ་གའི་དེ་ལ་རྟེན་དགེ་སློང་གི་སྡོམ་པ་སྐྱེ་བའི་རྟེན་ཆགས་ཡ། བསོད་ནམས་བསགས་ཡ། མི་མ་ཡིན་གྱི་ཚུར་གནོད་མ་ཐུབ་པ། དེ་འདྲའི་ཅིག་ཡོད་ཙང་ཨ་ནི་སྐྱབས་འགྲོ་དེ་ངེས་པར་དུ་ད། སྡོམ་པ་ག་རེ་སྒྲུབ་ན་ཡང་སྐྱབས་འགྲོ་དེ་ཨ་ནི་གཙོ་ཆེ་དགོས་འདུག་ཨ། སོ་ཐར་སྡོམ་པ་རིགས་རེད་བ། དགེ་བསྙེན་སྡོམ་པ། སྐྱབས་འགྲོ་བྱེད། ཨ་ནི་ངེས་འབྱུང་གི་བསམ་པ། ངེས་འབྱུང་གི་བསམ་པས་ཟིན་པའི་སྡོམ་པ་མ་སྐྱེ་བ་ཡིན་ན། དེ་འདྲའི་གི་ཚུལ་ཁྲིམས་དེ་ཨ་ནི་ཅིག་ཚུལ་ཁྲིམས་རྣམ་པར་དག་པ་ཆགས་ཀྱི་ཡོད་མ་རེད་ཟེར་བ། དཔེར་ན་ཚུལ་ཁྲིམས་དེ་ལ་ཡང་ཨ་ནི་ངེས་འབྱུང་གི་ཚུལ་ཁྲིམས། འཇིགས་སྐྱོབ་ཀྱི་ཚུལ་ཁྲིམས། ཨ་ནི་ལེགས་སྨོན་གྱི་ཚུལ་ཁྲིམས་གསུམ་བཞག་གི་འདུག་ཨ་ཟེར་བ། ད་ང་རང་ཚོ་ནམ་རྒྱུན་ཅིག་དགེ་བསྙེན་གྱི་སྡོམ་པ་འདི་ཚོ་གང་ག་ཨ་ནི་ཅིག་ངེས་འབྱུང་གི་བསམ་པས་ཟིན་པའི་ཚུལ་ཁྲིམས། ཐར་པ་དོན་འདོད་ཀྱི་བསམ་པས་ཀུན་ནས་བསླངས་པའི་དེ་འདྲའི་སྡོམ་པ་རྣམ་པར་དག་པ་ཆགས་དགོས་རེད། ལེགས་སྨོན་གྱི་ཚུལ་ཁྲིམས་ཟེར་མཁན་དེ། ཨ་ནི་ཅིག་ཟ་ཡ་མེད་པ་དཀོན་པོ་བྱས་ནས་ཨ་ནི་གྲྭ་པའི་སྤྱི་ཚོགས་ནང་ལ་འཛུལ་ནས་ཨ་ནི་ཅིག་ཕ་དེ་འདྲའི་གི་སྡོམ་པ་ཞུ་ཡ་ཡོང་གི་ཟེར་བ། ལེགས་སྨོན་གྱི་ཚུལ་ཁྲིམས་ཟེར། ཨ་ནི་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་ཟེར་མཁན་དེ། ཨ་ནི་ངོ་མ་ལོག་ནས། ཁྱོད་རང་སྒྲུབ་ཆོག་གི་མ་རེད་ཟེར་ཨུ་ཚུགས་བཏང་ནས་དེ་འདྲའི་གི་ཅིག་བཙན་དབང་བྱས་ནས་སྒྲུབ་ཡ་དེ་འདྲའི་འཇིགས་སྐྱོབ་ཚུལ་ཁྲིམས་དེ་འདྲའི་ཚུལ་ཁྲིམས་འདི་ཚོ་གང་ག་ཨ་ནི་ཅིག་ཚུལ་ཁྲིམས་རྣམ་པར་དག་པ་ཅིག་སྡོམ་པ་རྣམ་པར་དག་པ་ཚུལ་ཁྲིམས་རྣམ་པར་དག་པ་རེད་དགོས་ཡོད་མ་རེད་ཟེར་བ། ད་འདི་ནས་ཀྱི་ཨ་ནི་ཅིག་ད་བདུན་པ་གོང་མའི་དགེ་བསྙེན། གོང་མའི་དགེ་བསྙེན་ཟེར་མཁན་དེ་ད་ངོས་འཛིན་དེ་བཤད་ཚུལ་དེ་མི་འདྲ་འདུག་ཨ། ད་ལྟ་འདུལ་བའི་གི་དགེ་བསྙེན་སྐབས་སུ་ཨ་ནི་དགེ་བསྙེན་སྐབས་སུ་འདུལ་བའི་སྐོར་གཞུང་ཁོ་རང་ནང་ལ། ཨ་ནི་ཅིག་དགེ་བསྙེན་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་བླངས། དེ་གི་སྟེང་དུ་ཨ་ནི་བསྙེན་གནས་ཡན་ལག་བརྒྱད་པའི་ཨ་ནི་སྡོམ་པ་ཇི་སྲིད་འཚོ་ཡི་བར་དུ་དེ་འདྲའི་སྲུང་གི་ཡིན་ཟེར་ནས་ཁས་བླངས་པ་ཡིན་ན་ཨ་ནི་གོང་མའི་དགེ་བསྙེན་ཟེར་བཞག་གི་འདུག་ད་དེ་འདྲའི་བྱེད་དུས་སྒང་ལ། ད་ཡང་ནམ་རྒྱུན་ཡང་ང་ཚོ་རྟགས་ཁྱོད་རང་རྟགས་བཏང་དགོས་རེད་ཟེར་བ། དེ་འདྲ་ཡིན་ན་ཨ་ནི་བསྙེན་གནས་ཡན་ལག་བརྒྱད་པའི་ཨ་ནི་སྡོམ་པ་འདི་ཉིན་ཞག་གཅིག་གི་སྡོམ་པ་མ་རེད་པས། ཆུ་ཚོད་24་གི་སྡོམ་པ་མ་རེད་པས། ཨ་ནི་ད་ལྟ་གོང་མའི་དགེ་བསྙེན་ཟེར་མཁན་དེ། ཨ་ནི་དགེ་བསྙེན་གྱི་སྡོམ་པའི་སྟེང་དུ་ཨ་ནི་བསྙེན་གནས་ཡན་ལག་བརྒྱད་པའི་སྡོམ་པ་ཇི་སྲིད་འཚོ་ཡི་བར་དུ་སྲུང་གི་ཟེར་དེ་འདྲའི་ལབ་ཀྱི་འདུག་ཨ། ཡིན་ཡང་འདི་ད་ལྟ་བསྡད་ཀྱི་མི་འདུག་དེ་འདྲའི་ནམ་རྒྱུན་རྩོད་པ་རྩོད་དགོས་རེད་ཟེར་བ། ད་དེ་ནས་ཀྱི་དགེ་བསྙེན་སྡོམ་པ་ཅིག་སོ་སོ་རྒྱུད་ལ་བསྒྲུབས་ནས། ད་ང་ཚོ་མེད་པ་ག་དུས་ཆགས་ཀྱི་རེད་ཟེར་བ། དགེ་བསྙེན་སྡོམ་པ་སྒྲུབ་པའི་ཁས་ལེན་པའི་སྒང་ལ་ཨ་ནི་ཇི་སྲིད་འཚོ་ཡི་བར་དུ་མ་ཤི་བར་དུ་དེ་འདྲའི་ཁས་ལེན་དགོས་ཡ། བྱང་ཆུབ་སེམས་དཔའི་སྡོམ་པ་འདི་འདྲ་ཡིན་ན། ཅིག་ཤི་ནས་ཡང་ཨ་ནི་སྡོམ་པ་ལྡན་ཡ། བྱང་ཆུབ་སེམས་དཔའི་སྡོམ་པ། བྱང་ཆུབ་སེམས་དཔའ་འདི་འདྲས་ཀྱི་ཨ་ནི་ཅིག་འདོད་པ་ནས་ཤི་ནས་གཟུགས་གཟུགས་མེད་ག་བ་ཅིག་སྐྱེས་ན་ཡང་ཁོ་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་ལྡན་དགོས་ས། སངས་མ་རྒྱས་བར་དུ་དེ་འདྲའི་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཐོབ་སོང་ན་བྱང་ཆུབ་སེམས་དཔའ་ཡིན་དགོས་ད་ཡང་། ལྡན་དགོས་སོ། ད་ལྟ་ང་ལ་སོ་ཐར་རིགས་བརྒྱད་ཟེར་མཁན་དེ་སོ་ཐར་རིགས་བརྒྱད་ཀྱི་སྡོམ་པ་ཟེར་མཁན་དེ། བསྙེན་གནས་མ་གཏོགས་ཅིག་གཞན་ཨ་ནི་ག་ད་རིགས་བདུན་དགེ་སློང་ཕ་མ་དགེ་ཚུལ་ཕ་མ་དགེ་བསྙེན་དགེ་སློང་མ་ཨ་ནི་ཇི་སྲིད་འཚོ་ཡི་བར་དུ་མ་ཤི་བར་དུ་དེ་འདྲའི་གི་ད་སྡོམ་པ་སྲུང་དགོས་ཡ་ཅིག་རེད་ཟེར་བ། ཡིན་ན་ཡང་ཅིག་ད་སྡོམ་པ་མེད་པ་ཆགས་པའི་སྐབས་ལ་ཨ་ནི་ཤི་འཕོས་པ་དང་། ཁོ་ད་སྡོམ་པ་གཏོང་ཟེར། སྡོམ་པ་མེད་པ་ག་དུས་ཆགས་ཟེར་ན། སོ་སོ་ཅིག་ཤི་སོང་ན་ཨ་ནི་དགེ་བསྙེན་གྱི་སྡོམ་པ་གཏོང་འགྲོ་ཡ། ཤི་བ། ཨ་ནི་མཚན་ལན་གསུམ་བསྒྱུར་བ། མཚན་ཕར་བསྒྱུར་བ་སོང་ན་ཨ་ནི་ཅིག་དགེ་བསྙེན་སྡོམ་པ་གཏོང་འགྲོ། སོ་ཐར་སྡོམ་པ་དང་ད་དགེ་བསྙེན་སྡོམ་པ་གཏོང་འགྲོ་ཡ་དེ་འདྲ་ཡོང་གི་རེད་ཟེར་བ། ཨ་ནི་བསླབ་པ་ཕུལ་བ། བསླབ་པ་ཕུལ་བ། ད་དེ་རིང་འདྲ་བོ་ང་དགེ་བསྙེན་སྡོམ་པ་ཞུས། ཨ་ནི་དེ་ཉི་མ་གཉིས་གསུམ་ནས་ད་ང་དགེ་བསྙེན་སྡོམ་པ་བསླབ་གཞི་ལྔ། དང་པོ་ཡོངས་རྫོགས་དགེ་བསྙེན་སྡོམ་པ་ཞུས་རྗེས་བསླབ་གཞི་ལྔ་སྲུང་གི་ཡིན་ཟེར། ད་ཕྱིས་སུ་ཡང་ང་ཅིག་སྣ་ཁ་གཉིས་གསུམ་སྲུང་ཐུབ་ས་མ་རེད་བསམ་ནས། དེ་འདྲའི་གི་ཅིག་བྱས་ནས་ཡང་མཁན་པོ་དང་སློབ་དཔོན་མདུན་དུ་བསླབ་པ་ཕུལ་ནས་དེ་འདྲ་ཞིག་འདུག་ཨ། འོ་དེ་བསླབ་པ་ཕུལ་དེ་འདྲ་ཡིན་ན་ཡང་སྡོམ་པ་གཏོང་ཡ་དང་ལྟོས་རྒྱུ་འགྲོ་གི་རེད་ཟེར་བ། འདུལ་བ་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དགེ་སློང་སྒྲུབ་མཁན་ཡིན་ན་ལོ་20་མ་ལོན་བར་དུ་སྒྲུབ་ཆོག་གི་མ་རེད། དེ་འདྲ་གསུངས་ཡོད་རེད། དགེ་ཚུལ་ཡིན་ན་ཨ་ནི་ཅིག་ལོ་7། བྱ་རོག་དཀྲོག་ནུས་པ། བྱ་རོག་ཟེར་ན་ང་ཚོ་ཅིག་སྤུ་གུ་ཆུང་ཆུང་འདི་བསྡད་པ་ཡིན་ན་ཨ་ནི་ཕར་ཕྱོགས་ལ་ཧང་གུ་དང་བྱ་རོག་འདི་འདྲའི་ཁོ་གི་གཞུ་དཀྲོག་འདུག་ཨ་ནི་ཁོ་བུད་འགྲོ་འདུག་དེ་འདྲའི་དེ་ཚེ་ཡག་རེད། ལོ་20་མཚན་བཞག་དགོས་ག་རེ་ཟེར་ན། ཨ་ནི་མཚན་ལན་གསུམ་བསྒྱུར་འགྲོ་ཡ། དང་པོ་བུ་ཡིན་ན་བུ་མོ། དེ་ནས་ཡང་བུ། དེ་འདྲའི་གི་ལན་གསུམ་བསྒྱུར་མཁན་དེ་ལ་ཨ་ནི་ཅིག་སྡོམ་པ། ད་སྡོམ་པ་ག་རེ་ཡིན་ན་སོ་ཐར་སྡོམ་པ་རིགས་བརྒྱད་རེད་བ། གནས་ཐུབ་མ་རེད། གང་ཡིན་ཟེར་ན་མཚན་ལན་གསུམ་དེ་འདྲས་གྱུར་བ་ཡིན་ན་ཨ་ནི་ཅིག་དྲན་པ་དྲན་ཤེས་བརྟན་པོ་མེད་པ་དང་ཨ་ནི་འདི་འདྲས་ཡོང་གི་ཡོད་ཟེར་ཟེར་བ། ཁོ་སྡོམ་པ་རྒྱུད་ལ་ལྡན་པ་ལ་སྲུང་སེམས་བརྟན་པོ་ཞིག་དགོས་ཀྱི་རེད་བ། དྲན་ཤེས་བརྟན་པོ་མེད་པ་དེ་འདྲའི་དགག་བྱ་མང་པོ་དེ་འདྲས་ཡོང་ཙང་། ཨ་ནི་དེ་འདྲས་བྱུང་ཡོད་ན་ཡང་སྡོམ་པ་གཏོང་བའི་རྒྱུ་རེད་འདུག་བ་ཟེར་བ། ད་འདི་ནས་ཀྱི་ཅིག་རབ་བྱུང་གི་དགེ་སློང་དང་དགེ་ཚུལ་སྒྲུབ་པ་ལ། ཨ་ནི་ལུས་བསྒྱུར་བ་མ་ཟད་ཨ་ནི་ཆ་ལུགས་ཡང་བསྒྱུར་དགོས་རེད་ཟེར་བ། ཆ་ལུགས་ཡང་བསྒྱུར་དགོས་རེད། ད་དགེ་བསྙེན་གྱི་སྡོམ་པ་སྒྲུབ་པ་ལ་ཆ་ལུགས་བསྒྱུར་དགོས་མ་རེད། དུག་ལོག་ག་རེ་ནས་གོན་ཆོག་གི་རེད། སྐྲ་དེ་ཚོ་བཞག་ཆོག་གི་རེད། སོ་སོ་ག་རེ་བྱས་ནས་ཀྱི་ཆ་ལུགས་བསྒྱུར་དགོས་ཡོད་མ་རེད། ཡིན་ནའི་ལུས་བསྒྱུར་ནམ་རྒྱུན་ང་ཚོ་ཞབས་བརྟན་དེ་འདྲས་ལ་ཅིག་ལུས་བསྒྱུར་དགོས་དེ་འདྲས་དོན་གོ་རེད། ལུས་བསྒྱུར་ཟེར་མཁན་སྔར་ཁོ་ཨ་ནི་དགེ་བསྙེན་མ་ཡིན་ན། ཨ་ནི་དེ་འདྲས་ཀྱི་ཁོ་དགེ་བསྙེན་བསྒྲུབས་སོང་ན་ཁོའི་རྒྱུད་ལ་དགེ་བསྙེན་སྡོམ་པ་ཅིག་སྐྱེ་བ་ཡིན་པ་ཡིན་ཙང་ད་ཁོ་ལུས་བསྒྱུར་བ་འགྲོ་བརྩི་གི་མེད་འགྲོ། དེ་འདྲས་ཡིན་པ་ཙང་ཆ་ལུགས་བསྒྱུར་དགོས་མ་རེད། ལུས་བསྒྱུར། དགེ་སློང་སྡོམ་པ་དེ་ལུས་བསྒྱུར་དགོས་རེད་ཟེར་བ། ད་དགེ་སློང་དགེ་ཚུལ་གྱི་སྒྲུབ་པ་ལ་ཨ་ནི་ཆ་ལུགས་ཡང་བསྒྱུར་དགོས་རེད། ནམ་རྒྱུན་དུག་ལོག་འདི་འདྲའི་དཀར་པོ་དེ་གོན་ཆོག་གི་མ་རེད། ཨ་ནི་ཅིག་ང་རང་ཚོ་གྲྭ་པའི་དུག་ལོག་མ་གཏོགས་ཅིག་གོན་ཆོག་གི་མི་འདུག་ཨ་ཟེར་ཁྱད་པར་འདི་ཡོད་རེད་ཟེར་བ། ད་འདི་ནས་ཀྱི་ད་ལྟ་སང་ཉིན་ལོ་རྒྱུས་ཅིག་ངས་ཞུ་བ་རེད་བ། ད་འདི་མཐུན་གཞི་མཐུན་པ་སྤུན་བཞི། མཐུན་པ་སྤུན་བཞི་དེ་དཔེ་མི་སྲིད་པའི་ད་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ད་སྐྱེས་རབས་ཅིག་རེད་བ། ཁོང་ཚོ་ཨ་ནི་ཅིག་བྱ་དེ། བྱ་སྲེག་པ་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་བྱས། ཨ་ནི་སྤྲེའུ་དེ་ཤཱ་རིའི་བུ། ཨ་ནི་ག་རེ་རི་བོང་དེ་ཤཱ་རིའི་བུ་བྱས། སྤྲེའུ་དེ་མོའུ་འགལ་གྱི་བུ། གླང་ཆེན་དེ་ཀུན་དགའ་བོ། ད་སངས་རྒྱས་བཅོམ་ལྡན་འདས་སྐྱེས་རབས། ཨ་ནི་ཁོང་ཚོ་བསླབ་གཞི་ལྔ་སྤངས་པས། ང་རང་ཚོ་དགེ་བསྙེན་གྱི་སྡོམ་པ་ད་ལྟ་སྤང་ཡག་གི་བསླབ་གཞི་ལྔ་འདུག་འོ་དེ་འདྲས་ཀྱི་སྤངས་པའི་རྐྱེན་པས་ཨ་ནི་ཅིག་ཝཱ་ར་ཎ་སིའི་ལུང་པ་ཀ་ཤི་དེ་ལ་དཔེ་མི་སྲིད་པའི་ད་བྱུང་བ་ད་སང་ཉིན་ལོ་རྒྱུས་འདི་སང་ཉིན་ཞུ་གི་ཡིན་ཟེར། འདི་ག་ཡིན་ཟེར་ན་སེམས་ཅན་འདི་འདྲས་ཞིག་གིས་ཨ་ནི་ཅིག་བསླབ་གཞི་སྤངས་ནས་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་འདུག་སེམས་ཅན་དོན་སྒྲུབ་ཡ། ད་ང་རང་ཚོ་མིའི་ལུས་རྟེན་འདིའི་སྟེང་ལ་བསླབ་གཞི་སྤངས་ཡིན་ན་དགེ་ལེགས་ཀྱི་ཕན་ཡོན་ཆེན་པོ་དང་ཨ་ནི་བསོད་ནམས་རྒྱ་ཆེན་པོ་བསགས་ཐུབ་ཀྱི་རེད་བ། དགེ་བཤེས་ལགས། ང་རང་ཚོ་དགེ་སློང་གི་སྡོམ་པ་ཞུ་ན་ལུས་འགྱུར་བ་འགྲོ་གི་རེད། ཡིན་ན་ཡང་སྤྱིར་བཏང་དུག་ལོག་ལ་སོགས་པ་དེ་ཚོ་འགྱུར་བ་འགྲོ་གི་མ་རེད། ལུས་འགྱུར་བ་ག་འདྲས་འགྲོ་གི་རེད། ག་འདྲས་ཧ་གོ་གི་རེད། ད་ནམ་རྒྱུན་ང་རང་ཚོ་དེ་ད་ལྟ་དགེ་སློང་དགེ་བསྙེན་སྡོམ་པ་ཡོད་མ་རེད་བ། དགེ་བསྙེན་སྡོམ་པ་མེད་པ་ཙང་ཁོ་སྡོམ་པ་གལ་དང་ད་ཁོ་དགེ་བསྙེན་སྡོམ་པ་སྒྲུབ། དེ་འདྲས་བྱས་ན་ཁོ་ཡང་མི་ཁྱད་པར་ཅན་ཆགས་པ་རེད་ཁོ། སྔར་གྱི་དགེ་བསྙེན་གྱི་སྡོམ་པ་མེད་མཁན་དེ་ད་དགེ་བསྙེན་སྡོམ་པ་ལྡན་ཡོང་དུས་སྒང་ལ། ད་ཁོའི་རྒྱུད་ལ་ཅིག་དགེ་བསྙེན་གྱི་སྡོམ་པ་སྤང་བྱ་ལྔ་གསུངས་པའི་ཡོངས་རྫོགས་དགེ་བསྙེན་དེ་འདྲ་ཙང་ད་ལུས་ཏོག་ཙམ་འགྱུར་བ་མ་རེད་པས། ནམ་རྒྱུན་འདི་འདྲས་འགྲོ་ད་ལུས་འགྱུར་ཟེར་འདི་འདྲས་འགྲོ་གསུངས་འདུག་ཨ་ཟེར་བ། Yeah. Okay, so it is said that there is a ཡང་ལུས་འགྱུར་ཟེར་མདོག་གང་འགྱུར་སྐད་ཆ་མ་རེད་ད་འདི། ཀ་ལར་འགྱུར་སྐད་ཆ་མ་རེད་ཟེར་བ། Yeah. དགེ་བསྙེན་གྱི་སྡོམ་པ་དེ་དང་པོ་ཞུས་ནས་དགེ་བསྙེན་གྱི་སྡོམ་པ་དེ་ཕུལ་བ་ཡིན་ན། དང་པོ་མཁན་པོ་དང་པོ་ནས་ཡར་ཕུལ་དགོས་རེད་པས། ཡང་མིན་ན་མཚན་ལྡན་བླ་མ་གཞན་དག་ལ་ཡར་ཕུལ་ན་འགྲིག་ས་རེད་པས། རེད་རེད། ད་འདི་ཁ་སང་ངས་གཉིས་ཞུས་ཡིན་པ། རྩ་བའི་གི་ཨ་ནི་འདུལ་བ་ཁོ་རང་ནང་ལ་ཨ་ནི་མཁན་པོ་ཉིད་དུ་ཟེར་བ། དགེ་བསྙེན་སྡོམ་པ་ཞུ་ས་ཡུལ་དེ་ཨ་ནི་མཁན་པོ་ཉིད་དུ་གསུངས་འདུག་ཨ། ཡིན་ན་ཡང་དགེ་བསྙེན་སོ་སོ་དགེ་བསྙེན་ཙམ་པོ་བ་ཙམ་འགྲོ་བ་ན་ཨ་ནི་དགེ་བསྙེན་གྱི་སྡོམ་པ་ལྡན་མཁན་དཔེར་ན་ཁྱིམ་པ། ཁྱིམ་པ་དེ་འདྲས་ད་དགེ་བསྙེན་སྡོམ་པ་ལྡན་མཁན་དཔེར་ན་ད་ལྟ་དེ་རྒྱལ་བ་འབྲོམ་སྟོན་པ་དང་ཨ་ནི་ཙནྡྲ་གོ་མི་ཁོང་ཚོ་ད་ཁྱིམ་པ་རང་རེད་བ། ཨ་ནི་ཁོང་ཚོ་སྐུ་མདུན་ནས་ཀྱི་ད་དགེ་བསྙེན་སྡོམ་པ་འགྲོ་བ་འདི་འདྲས་འགྲོ་བ་ཡིན་ན་སྡོམ་པ་ཐོབ་ཀྱི་ཡོད་ས་རེད་ཟེར་བ། གཞུང་ནང་ནས་སྦྱོར་དང་ཡང་གཞུང་ནང་དུ་གསལ་གྱི་འདུག་ཨ་ཟེར་བ། ཡ། དེ་ནས་ང་རང་ཚོ་སྡོམ་པ་ཕར་ཕུལ་ན། ད་ག་རང་བླ་མ་ད་ག་རང་བཞུགས་ས་དེ་ནང་ལ་ཡར་ཕུལ་དགོས་རེད། བླ་མ་གཞན་དག་ལ་ཡར་ཕུལ་ན་འགྲིག་གི་རེད་པས། འདི་དགོས་མ་རེད་ཟེར་བ། ཡིན་གཅིག་བླ་མ་ཕུལ་བ་ལ་དངོས་གནས་དྲང་གནས་ད་དགེ་བསྙེན་གྱི་ཅིག་ཆོ་ག་ཤེས་མཁན། དགེ་བསྙེན་གྱི་གནས་སྟངས་ཧ་གོ་མཁན་ཅིག་ལ་ཕུལ་ན་འགྲིག་དགོས་ཟེར་ཟེར་བ། ནམ་རྒྱུན་ང་ཚོ་དགེ་སློང་དགེ་ཚུལ་ག་རེ་སྡོམ་པ་ཕུལ་ན་ཡིན་གཅིག་མིན་གཅིག་གོང་ས་མཆོག་སྐུ་མདུན་ནང་གི་དགེ་སློང་སྡོམ་པ་གནང་དགོས་རེད། ཡང་ཕུལ་ས་ལ་གོང་ས་མཆོག་ལ་ཕུལ་ས་བ་རག་གི་མ་རེད། གཞི་ནས་དགེ་སློང་ཅིག་ཕུལ་དགོས་རེད་བ། Alright, ཐུགས་རྗེ་གནང་དགེ་བཤེས་ལགས། ལགས་སོ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་གྲང་། རི་རབ་གླིང་བཞི་ཉི་ཟླའི་དཀྱིལ། སངས་རྒྱས་ཞིང་དུ་མི་མཐུན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་ཏམ་གུ་རུ་རཏྣ་མཎྜི་ལ་ཀཾ་ནི་ཡ་ཏ་ཡ་མི། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག། Thank you. ཐུགས་རྗེ་ཆེ། Thank you. ཐུགས་རྗེ་གནང་དགེ་བཤེས་ལགས། Thank you, everyone.